ཧ་ལོ། བཀྲ་ཤིས་བདེ་ལེགས། ང་ད་ལྟ་བན་གྱི་ཨ་ནི་རྒྱལ་སའི་གི་ཨ་ནི་འཁྲིས་ལ་ཡ། འཁྲིས་ལ་ཟེར་བར་ད་ནང་ལ་ཡ། ད་ལྟ་གཞུང་གི་འཁྲིས་དེ་ལ་ཡ་ད་ལྟ་དེ་ལྡུམ་ར་སྔོན་མ་ཅིག་ཡོད་རེད། ཡོད་ད་ཁོ་ཏིས་ཅིག་ཁོ་ཚོས་འགྱུར་བ་བཏང་ནས་དཔེ་སྙིང་རྗེ་མོ་ཆགས་ཤག་དེ་སྲིད་ད། འོ་འདི་འདྲ་རེད། ཨ་ནི་ངས་དེ་རིང་ད་ཡང་ནས་ཡང་དུ་ངས་ཅིག་ཡོང་ན་བསམ་སོང་། གང་ཡིན་ཟེར་ན་ད་བཅར་བ་ཟེར་བ་རེད། ཡོང་བ་ཟེར་བ་རེད། ད་བླ་མ་དགེ་བཤེས་ད་ག་ནང་བཞིན་ད་ང་རང་ཚོ་སྤུན་ཟླ། ད་འདི་ང་ཚོ་དེ་རིང་དུས་ཚོད་ཐོག་ནས་གནད་འགག་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད། གང་ཡིན་ཟེར་ན་དུས་ཚོད་འདི་ག་རེ་རེད་ཟེར་ན། ད་མགྱོགས་པོ་སྲིད་སྐྱོང་འདེམས་བསྐོ་གསར་པ་འདེམས་བསྐོ་བྱེད་ཡ་དང་། ཨ་ནི་ང་ཚོ་སྤྱི་འཐུས་ཚོ་གསར་པ་འདེམས་བསྐོ་བྱེད་ཡ་གི་འདི་འདྲས་ཀྱི་ད་དུས་ཚོད་ད་དཔེ་ཛ་དྲག་པོ་ཅིག་མགྱོགས་པོ་སླེབས་ཡོད་དུས་ག་ནས། སླེབས་ཀྱི་ཡོད་དུས་ག་ནས། བྱས་ཙང་ངས་འདི་ཅིག་ཞུས་ན་བསམ་སོང་། ད་ག་འདྲ། ད་ང་ཚོ་ཚང་མ་ལོ། བོད་པ་ཚང་མ་ལོ་ད་དགོངས་པ་བཞེས་དགོས་པ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ང་ཚོ་བོད་ཀྱི་གནས་སྟངས་དེ་ནི་ད་ཅིག་སྡུག་རུ་སྡུག་རུ་ཕྱིན་ནས། ཨ་ནི་རྒྱ་མི་ད་བོད་སྐད་རྒྱས་འགྲོ་ཡ་ཅིག་སྔོན་མ་ཡིན་ན་ང་རང་ཚོའི་བོད་པའི་དཔེ་ལ་ཡོད་རེད། རྒྱ་དོག་པས་ཕུང་། བོད་རེ་བས་ཕུང་ཟེར་ཡ་ཅིག་ཡོད་རེད། ད་རྒྱ་དོག་པས་ད་ཕུང་ཡ་ཕར་བཞག་ད་རྒྱ་དོག་པས་རྒྱལ་ཕྱིན་ནས་ད་དོག་པ་རྐྱང་བྱས། ཨ་ནི་ནག་པོ་རྐྱང་། ཨ་ནི་དཔེ་ད་དོག་པོའི་གཞུག་གུ་ལ་ཡ་ད་ཁོ་རང་ཚོ་ཅིག་ཁེ་ཕན་རག་ཡ་ཆེད་དུ། ཨ་ནི་ད་དོག་པའི་གི་སྒང་ལ་ཨ་ནི་སྐྱག་རྫུན་བཤད། ཨ་ནི་ཁྲམ་པ་མ་བིན་དེ་འདྲས་རྐྱང་བཤད་ནས་འཛམ་བུ་གླིང་ཁོ་ར་ད་འདས་པའི་གི་ལོ་20 25་ཙམ་ལ་ད་ཅིག་དཔལ་འབྱོར་དང་དཔལ་འབྱོར་གི་ད་དཔེར་ན་ཕ་གིའི་ཁ་ཤོར་ར་ད་རྒྱ་མི་དཔལ་འབྱོར་ག་ལེ་ག་ལེ་ཤུགས་ཆེ་རུ་འགྲོ་དུས་ག་ནས། ཨ་ནི་འདི་འདྲས་ཀྱི་ཨ་ནི་འཛམ་བུ་གླིང་ལ་ཡ་རེ་བ་སྟོང་པ་ཟེར་བ་རེད། འདི་འདྲས་སྤྲད་ནས་ད་གང་ལྟར་འཛམ་བུ་གླིང་ཚང་མ་ཨ་ནི་རྒྱ་མིའི་རྐུབ་ལ་ཁྱི་རྒྱུག་པ་ནང་བཞིན་རྒྱུག་པ་རེད། ད་ག་ནང་བཞིན་ང་ཚོ་བོད་ཀྱི་འཐབ་རྩོད་དེ་ཡང་ད་དཔེ་མ་བིན་རྐྱང་བཤད། རྒྱ་མི་གི་དཔེ་ད་རྫུན་མ་ཧམ་པ་དཔེ་རྐྱང་བཤད་བྱས། ད་གང་ལྟར་བོད་ཀྱི་འཐབ་རྩོད་དེ་དངོས་གནས་བྱས་ན་བདེན་པ་དེ་ང་ཚོ་ལ་ཡོད་རེད། ཡིན་ནའི་ད་སྐྱག་རྫུན་རྐྱང་བཤད། ཨ་ནི་འཛམ་བུ་གླིང་གི་སྤྱི་བཏང་གི་མི་ཚོ་ག་ཤོག་རེད། ད་འདི་འདྲས་ཀྱི་སྐྱག་རྫུན་དང་ཅིག་ཧམ་པ་འདི་འདྲས་ཀྱི་འོག་ལ་ཡ་ད་མི་མང་ཆེ་རེད་པ། འདི་ཚོ་མང་ཆེ་འདི་འདྲས་འོག་ལ་ཤོར་ཕྱིན་ནས། ཨ་ནི་ཅིག་སོ་སོའི་ཁེ་ཕན་སྒྲུབ་ཡ་དང་། ཨ་ནི་ཅིག་དྲང་བདེན་ལ་ཡ་ཨ་ནི་རྒྱབ་སྐྱོར་མ་ཡིན་པ། ད་སོ་སོ་ཁ་བཙུམ་ནས་ད་ཕ་གིར་བསྡད་པ་ཡིན་ནའི་རེད། གང་ལྟར་ཕ་གིར་དེ་དྲང་པོ་ལ་ཡ་ཁྱོན་ནས་ཁོ་ར་ཅིག་རྒྱབ་སྐྱོར་མེད་པ་འདྲ་བོ་ཟེར་བ་རེད། ད་ཁོ་རང་ཚོ་དྲང་པོ་ལ་རྒྱབ་སྐྱོར་བྱས་ན་ཁོ་རང་ཚོ་གྱོང་རག་གི་ཡོད་པ་དེ་ཧ་གོ་ཙང་། ད་དེ་འདྲའི་ཐོག་ནས་ད་ལྟ་ང་ཚོ་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་དཔེ་ཐབས་སྐྱོ་པོ་ཆགས་ཡོད་རེད། དེ་འདྲའི་ཐབས་སྐྱོ་པོ་ཆགས་ཡོད་དུས་ཀ་ནས་ད་འཛམ་བུ་གླིང་གི་བྱེད་སྟངས་དེ་ད་ག་རང་རེད་པ། ད་ཡིན་ནའི་ད་ང་ཚོ་བོད་པ་ཚོ། ང་རང་ཚོ་བོད་པ་ཚོ་ལ་ཡང་ཅིག་ག་ཤོག་རེད། ཐབས་ཤེས་གཅིག་ཡོད་རེད། ཐབས་ཤེས་གཅིག་དེ་ག་རེ་ཟེར་ན། ད་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱས། ཨ་ནི་དཔེ་གང་ལྟར་ཅིག་ག་ཤོག་རེད། ད་རྒྱལ་བ་རིན་པོ་ཆེ། ད་རྒྱལ་བ་རིན་པོ་ཆེ་ཟེར་ན་གཞན་དག་གང་ཡང་མ་རེད། རྒྱལ་བ་རིན་པོ་ཆེ་ཟེར་དུས་ཀ་ནས་ད་དྲང་པོ། བརྩེ་བ། བྱམས་བརྩེ། ད་འདི་འདྲའི་ཅིག་གི་ག་ཤོག་རེད། ད་གང་ཟག་ཟེར་ནའི་འདྲ། གང་ལྟར་སངས་རྒྱས་གཉིས་པ་ཟེར་ནའི་འདྲ། གང་ལྟར་མིང་མཚན་ག་རེ་བཏགས་ནས་མ་བཏགས་ནས། གང་ལྟར་འདི་འདྲའི་གི་ད་རྒྱལ་བ་རིན་པོ་ཆེ་ང་ཚོ་སུ་གཅིག་ལ་མེད་པ་ཅིག་ང་ཚོ་ཡོད་རེད། འདས་པའི་གི་ལོ་ད་50 60་ནང་ལ་ད་ང་ཚོ་མང་ཆེ་ད་རྒྱལ་བ་རིན་པོ་ཆེ་འོག་ལ་འཚར་ལོངས་བྱེད་ཡོད་དུས་ཀ་ནས། ད་ཁོང་མེད་པ་ཡིན་ན། ད་ལྟ་ང་ཚོ་དེ་ཅིག་སྐྱབས་བཅོལ་ནང་ལ་སྐྱིད་པོ་རྒྱག་པ་ཞིག་བསྡད་ཡ་འདི། ད་འདི་ད་ག་སེ་གི་ང་ཚོ་གི་ཡང་ཁ་ནས་དཔེ་ལས་བཤད་པ་མ་རེད། དངོས་ཡོད་གནས་ཚུལ་རེད། ང་སྔོན་མ་དྲན་གྱི་འདུག་ང་ཚོ་ཆུང་ཆུང་སྒང་ལ་ཡ་ང་ཚོ་བོད་པ་ཚོ་ད་དེ་དུས་ཁ་ནས་དཔེ་ད་སྐྱབས་བཅོལ་ནང་ཡོང་བའི་བོད་པ་ཚོ་དཔེ་ད་སྐྱོ་པོ་ཞེ་པོ་ཅིག་རེད། ཅིག་དཔལ་འབྱོར་ཐོག་ལ་ཡིན་ནའི་རེད། ཨ་ནི་ཉ་དམར་པོ། ཨ་ནི་ཅིག་སྔོན་མ་ང་དྲན་གྱི་འདུག་ང་ཚོའི་སྐབས་ལ་ཡ། སྔོན་མ་ང་དེ་དུས་ཆུང་ཆུང་རེད། ཨ་ནི་ཆུང་ཆུང་སྐབས་ལ་ད་ང་ཚོ་འདི་འདྲའི་བོད་པ་འདི་འདྲའི་ཨ་ནི་ཅིག་བོད་པ་ཡིན་ཟེར་ཡ་ངོ་ཚ་ནས། ད་དེ་དུས་དྲན་གྱི་འདུག་ཡ། ངས་དེ་འདྲའི་ང་ཚོ་ སྤུ་གུ་ཆུང་ཆུང་སྒང་ལ་སྐད་ཆ་བཤད་ནས་ཨ་ནི་དེ་འདྲའི་བོད་པ་ཡིན་མ་ལབ་པ་ལ་ཨ་ནི་ཇ་པ་ནིས་ཡིན་ཟེར་བ་སོགས། ཀོ་རི་ཡ་ཡིན་ཟེར་བ་སོགས། ད་དེ་འདྲའི་མི་རིགས་གཞན་པ་ང་རང་ཚོ་འདྲ་པོ་ཡོད་པ་དེ་འདྲའི་ཨ་ནི་མིང་བོས་བྱས། གང་ཟེར་འདི་སྐབས་དེ་ལ་རྒྱ་གར་གྱི་ད་ལྟ་ད་རྡ་རམ་ས་ལ་གཡས་གཡོན་དང་སྤྱིར་བཏང་གི་རྒྱ་གར་ནང་ལ་ང་ཚོ་བོད་པ་འདུག་ཟེར་འགྲོ་དུས་ག་ནས་ཨ་ནི་ཇང་གི་ལི་ཨ་ད་མི་ཟེར་གྱི་རེད། ཤིང་ནགས་ཀྱི་མི་ཟེར། འདི་དངོས་གནས་གནས་ཚུལ་རེད་ད། ཨ་ནི་གང་ཡིན་ཟེར་ན་འདི་སྐབས་དེ་ང་ཚོ་བོད་ནས་ད་ཚུར་འབྱོར་ཚར་བྱས། ཨ་ནི་བོད་འདི་ལུང་པ་གྲང་མོ་རེད། ཨ་ནི་ཅིག་དུག་ལོག་དྲོ་པོ་གོན་ཡག་ལ་སོགས་པ་ད་ང་ཚོ་གཟུགས་པོ་བཀྲུ་གི་ཡོད་མ་རེད། ད་ག་ནང་བཞིན་ད་རྒྱ་གར་ལ་སླེབས་དུས་ག་ནས་ཨ་ནི་དཔེ་རྒྱ་གར་ཚ་བའི་ཡུལ་ལ་ཡ་ཨ་ནི་ང་ཚོ་འདི་འདྲའི་གཟུགས་པོ་བཀྲུ་ཡག་གི་གོམས་གཤིས་མེད་པ་ལ་སོགས་པ་འདི་འདྲའི་ད་ཅིག་ད་སྐད་ཀྱི་ཐོག་ནས་རེད། ཟ་ཡག་གི་ཐོག་ནས་རེད། གང་ཅིའི་ཐོག་ནས་ང་ཚོ་ཁྱོན་ནས་འདང་གི་མེད་དུས་ག་ནས་ཨ་ནི་འདི་དུས་ག་ནས་རྒྱ་གར་ཅིག་གཡས་གཡོན་འདུག་པ་ལ་ང་ཚོ་ཇང་གི་ལི་ཨ་ད་མི་ལབ་ཀྱི་ཡོད་རེད། བྱས་ཙང་ད་འདི་ཁ་ཤོ་རེད། ད་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་བསླབ་བྱ་སྐྱོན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 ། རྒྱལ་བ་རིན་པོ་ཆེ་གིས་ཨ་ནི་དཔེ་ཅིག་ཁ་ཤོ་རེ་བ་དཔེ་ད་གང་ལྟར་བརྩེ་བ་དང་རེ་བ་དང་ཨ་ནི་བྱམས་སྐྱོང་འོག་ལ་ཨ་ནི་ག་ལེ་ག་ལེ་ག་ལེ་བོད་པ་ཟེར་མཁན་དེ་ཨ་ནི་ཏིས་ཅིག་ཨ་ནི་འདི་སྒང་ལ་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ལ་བྱོན་ན་ད་དེ་འདྲའི་བྱེད་དུས་ག་ནས་བདུན་ཅུ་དོན་གྲངས་དུ་བ་ཨ་ནི་ག་ལེ་ག་ལེ་ག་ལེ་བོད་པ་ཚོ་ང་རང་ཚོ་སྤོབས་པ་རག་རེད། དཔེར་ན་སུད་སི་ལན་འདྲ་པོ་ཆ་བཞག་པ་ཡིན་ནའི་ང་སུད་སི་ལན་བསྡད་ཀྱི་ཡོད་རེད། སུད་སི་ལ་ཡ་སྔོན་མ་ད་ལྟ་བུ་ཚབ་ཀྱི་སྤུ་གུ་དེ་འདྲ་ཡོད་རེད། ད་དེ་བུ་ཚབ་ཟེར་དུས་ག་ནས་གཞན་དག་གང་ཡང་མ་རེད། ད་དེ་དུས་ག་ནས་ཉམ་ཐག་ད་རྒྱ་གར་ལ་ཡ་ཉམ་ཐག་དེ་འདྲ་ང་ཚོ་ད་སྐྱབས་བཅོལ་ལ་སླེབས་ཡོད་དུས་ག་ནས་འདི་ཚོ་མང་པོ་ཅིག་ཨ་ནི་ད་ཅིག་ཕྱི་རྒྱལ་ཁག་ལ་ཡིན་ནའི་རེད། ད་སློབ་གྲྭའི་ནང་ལ་ཅིག་དེ་དུས་ག་ནས་སློབ་གྲྭ་ཚུད་ཡ་ད་ཅིག་སློབ་གྲྭ་ཟེར་ནའི་ད་དེ་རེད། ད་ཅིག་བུ་བཅོལ་ཁང་ཟེར་ཅིག་ཨ་ནི་ཅིག་དེ་འདྲའི་མཐུན་རྐྱེན་ཞེ་དྲག་ཡོད་མ་རེད། ཨ་ནི་དེ་འདྲའི་ཕྱི་རྒྱལ་དེ་འདྲའི་རྡ་རམ་ས་ལ་ལ་ཡོང་ནས་ཨ་ནི་དཔེར་ན་སུད་སི་འདྲ་པོ་དེ་འདྲའི་ད་ཕྱི་རྒྱལ་དེ་འདྲའི་ཡོང་ནས་ཨ་ནི་བོད་པའི་སྤུ་གུ་ཉམ་ཐག་དེ་ཚོ་ཨ་ནི་ཁོང་ཚོ་གི་ད་ཅིག་ཕ་ཚབ་མ་ཚབ་བྱས་བྱས་ཨ་ནི་བུ་ཚབ་ལ་ཉར་བ་དེ་འདྲ་ཡོད་རེད། ད་སུད་སི་ལན་ལ་དེ་ཚོ་ཡིན་ནའི་སྔོན་མ་ཐོག་མར་དེ་སུད་སི་ལན་ཡོང་དུས་ག་ནས་ཨ་ནི་ཁོང་ཚོ་བོད་པ་ཡིན་ལབ་པའི་ངོ་ཚ་གི་ཡོད་ས་རེད་བ། གཞུག་གུ་སྐུ་མདུན་ཕེབས། ཨ་ནི་སྐུ་མདུན་གྱི་བཀའ་སློབ་གནང་ཡ་དང་ཨ་ནི་འཛམ་བུ་གླིང་ལ་སྐུ་མདུན་གྱི་ཅིག་ག་ཤོག་རེད། ད་གཟི་བརྗིད་ཟེར་དགོས་རེད། མཛད་པ་འདི་རྒྱས་ཡོང་དུས་ག་ནས་ཨ་ནི་ག་ལེ་ག་ལེ་ཡང་བུ་ཚབ་དེ་ཚོའི་བོད་པའི་ནང་ཚུར་སླེབས་པ་འདྲ་པོ། ད་དེ་འདྲའི་གང་ལྟར་ཡིན་པའི་རྒྱ་གར་ཡིན་ནའི་རེད། ཕྱི་རྒྱལ་ཡིན་ནའི་ག་པར་ཡིན་ནའི་རྒྱལ་བ་རིན་པོ་ཆེ་རང་གི་བཀའ་དྲིན་གྱིས་ད་ང་ཚོ་དཔེ་དེ་ཡག་པོ་ཞེ་པོ་ཆགས་ཡོད་རེད། ད་ལྟ་ཕྱིས་སུ་སྐྱེས་བསྡད་པ་དང་ཕྱིས་སུ་སླེབས་བསྡད་པ་ད་ག་ནས་ཡིན་ནའི་རེད། སླེབས་བསྡད་པ་དེ་ཚོ་མང་པོ་ཅིག་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དང་བོད་གཞུང་གི་བཀའ་དྲིན་འདི་ཅིག་གཏིང་གི་ཅིག་ཁག་ཡོད་མ་རེད། གང་ཟེར་འདི་ཚོ་དངོས་སུ་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བརྒྱབ་པ་དང་ང་ཚོ་རྒན་པ་ཚོ་གི་དཀའ་ལས་བརྒྱབ་པ། ང་ཚོའི་ཕ་མེས་ཀྱི་སྐབས་ལ་དེ་དུས་ཁོ་རང་ཚོ་དཀའ་ལས་བརྒྱབ་པ་དང་ང་ཚོ་མཐོང་མེད་དུས་ག་ནས་དེ་འདྲས་ཀྱི་ཅིག་ནམ་སང་ཅིག་བརྩེ་བ་ཟེར་དེ་ཡོང་ཁག་པོ་ཡོད་ཀྱི་རེད། ཡིན་ན་ཡང་ཁ་ས་ད་ང་ཚོའི་ངོས་ནས་ད་ང་རྒྱལ་བ་རིན་པོ་ཆེའི་འོག་ལ་འཚར་ལོངས་བྱེད་ཀྱི་ཡོད་རེད། བོད་གཞུང་འོག་ལ་འཚར་ལོངས་བྱེད་ཀྱི་ཡོད་རེད། བོད་ཕྲུག་ཁྱིམ་སྡེ་ལ་འཚར་ལོངས་བྱེད་ཀྱི་ཡོད་རེད། དེ་འདྲས་ཀྱི་ད་འཚར་ལོངས་བྱས་པའི་གི་བཀའ་དྲིན་འདི་དཔེ་ད་ཞེ་པོ་ཅིག་རྩ་ཆེན་པོ་བྱས་ནས་ད་ལྟ་ངས་ཁྱེད་རྣམ་པ་ཚོ་ལ་འདི་བཤད་ཀྱི་ཡོད་རེད། ད་ག་ནང་བཞིན་ངས་གཞས་བཏང་། བོད་ཀྱི་འཐབ་རྩོད་འདི་ངས་ཀྱི་གཞན་དག་ང་ལ་ཨ་ནི་གཅིག་ཁེ་བཟང་མེད་པ་ལ་འགྲོ་སོང་མ་ཞིག་ཡོད་མ་རེད། དེ་ཡིན་ནའི་འདི་དཔེ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་བཀའ་སློབ་ནན་ཏན་གནང་ནས་ད་དེ་ཁྱེད་རང་ཚོ་མ་འོངས་པ་གི་སོན་རྩ་རེད་ཞེས་བྱས་དེ་འདྲས་གསུངས་བྱས། ད་ང་ཚོ་ད་ལྟ་གང་ལྟར་ག་རེ་ཡོད་ན་མེད་ན་གང་ཡིན་པ་འདི་ད་ད་ག་རང་རེད། བྱས་ཙང་འདི་ང་ཚོ་གིས་བཤད་བསྡད་ཀྱི་ཡོད་རེད། འདི་ངས་ཀྱི་དེང་སང་ང་ཚོའི་ཕྱིས་སུ་སླེབས་མཁན་ཡིན་ནའི་རེད། ཕྱིས་སུ་སྐྱེས་བསྡད་པ་མང་པོ་ཅིག་ད་སྤྱིར་བཏང་ད་རེད། ད་ང་རང་ཚོ་བོད་པ་གཅིག་པ་རེད། དེ་ཡིན་ནའི་ཅིག་ང་ཚོའི་རྒྱལ་བ་རིན་པོ་ཆེ་དང་བོད་གཞུང་དང་ཨ་ནི་ང་ཚོ་རྒན་པ་ཚོ་གི་དཀའ་ལས་བརྒྱབ་པ་དེ་ཧ་གོ་གི་མེད་དུས་ག་ནས་ཨ་ནི་ཅིག་མཚམས་མཚམས་དེ་འདྲས་ང་རས་ཀྱི་ད་དོགས་པ་ཟེར་དགོས་རེད། མཚམས་མཚམས་བསམ་གྱི་འདུག་ཨ་ཙི་འདི་ཚོ་ག་རེ་བྱས་ནས་ཏིས་ཅིག་བསམ་བློ་བཏང་གི་མེད་ན་བསམ་བསམ་རེད། ད་ད་ལྟ་དཔེར་ན་ད་བོད་ཀྱི་གནས་སྟངས་འདི་ཛ་དྲག་པོ་ཞེ་པོ་ཡོད་དུས་ག་ནས་ད་དེང་སང་ང་རང་ཚོ་སྤྱི་ཚོགས་ནང་ལ་ད་ལྟ་སྤྱི་ཚོགས་ཀྱི་དྲ་རྒྱ་ཡིན་ནའི་རེད། སྤྱིར་བཏང་ང་རང་ཚོ་སྤྱི་ཚོགས་ནང་ལ་དཔེ་འཁྲུག་བསྡད་ཡོད་དུས་ག་ནས་ད་དེ་ཚོའི་གྲས་སུ་དཀྲུག་བཅུག་མཁན་དེ་ཚོ་དང་འཁྲུག་བསྡད་པ་དེ་ཚོ་ང་ཚོ་ཚང་མ་ལོ་དགོངས་པ་བཞེས་ཡ་དེ་དཔེ་གལ་ཆེན་པོ་འདུག་གང་ཡིན་ཟེར་ན་ད་དེ་ད་བོད་མི་རིགས་ཟེར་མཁན་དེ་གནས་མ་གནས་དེ། བོད་མི་རིགས་ཟེར་མཁན་དེ་གནས་མ་གནས་དེ་ད་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་དང་བོད་གཞུང་ཨ་ནི་ད་ག་ནང་བཞིན་ཅིག་ང་ཚོའི་འཐབ་རྩོད་དེ་ད་མགྱོགས་ནས་མྱུར་དུ་ང་ཚོ་ད་ག་འདྲ་སེལ་ཡ་དེ་རེད། ད་རྒྱལ་བ་རིན་པོ་ཆེ་གི་ སྐུ་ལས་འདི་ག་སྐྱོན། ང་ཚོ་རྒན་པ་ཚོ་སྐུ་ལས་སྐྱོན་པ་འདི་ང་ཚོ་གི་ཧ་གོ་ཡ་དེ་གལ་ཆེན་པོ་འདུག་བ། གལ་སྲིད་ཧ་མ་གོ་ན་བཤད་ཡ་དེ། ང་ཚོ་བོད་པའི་སྤྱི་བཏང་གི་རྒན་པ་འདི་ཚོ་ནང་ལ་ཡིན་ནའི་རེད། ངས་དྲན་གྱི་འདུག་ང་རའི་གི་ད་གྲོགས་པོ་ཡོད་ཡིན་ནའི་རེད། ང་རང་ཚོ་རྒན་པ་ངའི་དུས་ཚོད་མང་ཆེ་གི་ག་ལབ་རེད་ཟེར་ན། ད་ཞེ་དྲག་ཞེ་དྲག་མ་ལབ། བློ་བསྟན་ལགས་ཆོ་ཡོད་མ་རེད། འདི་ལབ་ནི་ཆོ་ཡོད་མ་རེད། ཁོང་ཚོས་ཉན་གྱི་ནི་མ་རེད། གལ་ཡོད་མ་རེད་ཟེར་བྱས་ལབ་ཀྱི་འདུག་བ། ཨ་ནི་ཁ་ཁ་བསྡད་ནས་ཡག་གི་རེད། གཞན་སོ་སོ་གྱོང་རེད། ངས་ཧ་གོ་གི་ཡོད། ངས་སྐད་ཆ་འདི་འདྲ་བཤད་མ་ན་ཁོང་ཚོས་ང་ལབ་གི་རེད། བློ་བསྟན་ལགས་ཁྱེད་རང་གཞས་དཔེ་སྙན་པོ་བཏང་གི་འདུག་དཔེ་བོད་ལ་སྐད་གྲགས་ཞེ་པོ་འདུག་ཁྱེད་རང་གཞས་འདི་ཚོ་ཁྱེད་རང་བཏང་། ཨ་ནི་ཆབ་སྲིད་ནང་ལ་ཇུས་གཏོགས་མ་བྱེད། ང་ཚོ་ད་ལྟ་བོད་པའི་གི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཆབ་སྲིད་ཟེར་ཡག་གི་གོ་བརྡ་ཁོ་རང་ཨ་ལས་ད་ལྟ་ཡག་པོ་ཞིག་འཕྲོད་ཡོད་མ་རེད་བ། ཆབ་སྲིད་ཟེར་ཡག་དེ་ག་རེ་ཟེར་གྱི་ཡོད་རེད། བོད་བསྟན་པ་ཆབ་སྲིད་སྒང་ལ་ང་ཚོ་གིས་ད་གང་ལྟར་ཕ་གིའི་འགྲེལ་བཤད་ཞིག་བརྒྱབ་ཡོད་ན། བོད་བསྟན་པ་ཆབ་སྲིད་དེ་ཆབ་སྲིད་སྒང་ལ་ཡང་སྐད་ཆ་བཤད་ཡོད་དུས་ག་ནས་གང་ལྟར་ད་ལྟ་ཛ་དྲག་གི་གནས་སྟངས་འདི་ནས་མགྱོགས་ནས་མྱུར་དུ་སེལ་ཡག་ཆེད་དུ་ང་ཚོ་གིས་ག་རེ་བྱེད་ཡག་འདུག་ཨ་ནི་ཅིག་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ཆབ་སྲིད་ཟེར། ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་གི་ད་ལྟ་ཅིག་ཅིག་ཕར་བཤད་ཅིག་ཚུར་ཚུར་བཤད། ཆོལ་ཁ་ཆོས་ལུགས་དེ་ཚོ་ཚང་མ་ལོ་ལྐུགས་པ་བྱབ་ཆུང་ལུས་འདྲ་པོ་འདི་ཚོ་གི་ཨ་ནི་ཅིག་བསམ་བློ་བཏང་སྟངས་དང་ཨ་ནི་ཅིག་མི་ཚེ་འདྲ་པོ་ཅིག་ད་འདི་འདྲ་རེད་བ། ད་ང་ཚོ་ད་ལྟ་སྤྱི་ཚོགས་ནང་ལ་དཔེར་ན་སྤྱི་ཚོགས་དྲ་རྒྱའི་ནང་ལ་ཡིན་ནའི་རེད། འདི་འདྲ་དཔེ་སྐད་ཆ་དཔེ་ད་ཕར་བཤད་ཚུར་བཤད་དཔེ་ད་དགྲ་རྒྱ་མི་ད་དཔེ་གལ་ཀུ་མ་ཡིན་པ། ཨ་ནི་ང་རང་ཚོ་ནང་ཁུལ་ཕར་ཚུར་གཏོར་ཡག་འདི་ཚོ་ཚང་མ་ལོ་ག་རེ་རེད་ཟེར་ན། ཕྱོགས་གཅིག་ནས་ང་ཚོ་ཕ་ང་ཅིག་ལ་ད་རྒྱལ་བ་རིན་པོ་ཆེ་གི་འོག་ལ་སློབ་སྦྱོང་སྤྲད་ཡོད་རེད་དེ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ནང་བཞིན་སློབ་སྦྱོང་དེ་ཞེ་དྲག་རག་མེད་པའི་རྐྱེན་གྱིས། ད་ཕྱིས་སུ་སླེབས་བསྡད་པ་ཡིན་ནའི་རེད། ཕྱིས་སུ་སྐྱེས་པ་ཚོ་གིས་འདི་སྒང་ལ་དོ་སྣང་མ་བྱེད་པ་བྱས། ད་དེ་འདྲ་བྱུང་ན་ཕྱོགས་མང་པོ་ཅིག་ནས་ཅིག་སློབ་སྦྱོང་གི་ཚད་མི་འདུག་ག་ནས་ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་མང་པོ་ཡོང་འདི་རེད་བ། བྱས་ཙང་ངས་ག་དུས་ནས་ཟེར་གྱི་ཡོད། ད་ཕྱོགས་གཅིག་ནས་ད་ང་ཚོ་ནང་པ་ཡིན་ཟེར་གྱི་ཡོད་རེད། ནང་པ་ཟེར་དུས་ག་ནས་གཞན་དག་གལ་ཀུ་ཅིག་མ་རེད། ཁོ་ཅིག་ཆོས་ལུགས་འདྲ་པོ་ད་ཅིག་ང་རང་ཚོ་ད་ལྟ་ཅིག་ཁ་ཆེ་དང་ནང་ཁ་རེ་ཡེ་ཤུ་དང་དེ་འདྲ་ཟེར་ཡ་ཚོ་ཆོས་ལུགས་ཟེར་ཡ་དེ་ཚོ་དེ་ལས་ལྷག་ག་དེ་ང་ཚོ་ནང་པ་ག་རེ་ཡིན་ཟེར་ན་དངོས་གནས་དྲང་གནས་ཅིག་བྱམས་སྙིང་རྗེ་གཞན་ཕན་སྒྲུབ་ཡ་དེ་རེད། ད་འདི་ཅིག་ཆོས་ལུགས་གཞན་དག་སུ་ཅིག་ལ་ཡོད་མ་རེད། ཡོད་མ་རེད་ཟེར་ན་ནི་དེ་ཧམ་པ་ཆེ་དྲགས་རེད། ཡིན་ནའི་ཅིག་དངོས་གནས་དྲང་གནས་ཅིག་ག་ཤོག་རེད། ཅིག་བྱམས་སྙིང་རྗེ་དེ་དཔེ་ད་གང་ལྟར་ཡིན་པས་ཅིག་སོ་སོ་བློས་བཏང་ནས་གཞན་ཕན་སྒྲུབ་ཡ་དེ་འདྲའི་གི་ད་བྱམས་སྙིང་རྗེ་དེ་ང་ཚོ་བོད་པ་ཚོ་ལ་ཡོད་རེད་བ། དེ་འདྲ་ཡོད་དུས་ཀ་ནས་ད་ད་ལྟ་བོད་ཀྱི་གནས་སྟངས་དེ་འདི་ག་ཅིག་གི་ཛ་དྲག་པོ་དང་ལྷག་པར་དུ་མི་ད་དཔེར་ན་བོད་པ་ང་ཚོ་ས་ཡ་1་ལྷག་ཨ་ནི་བོད་ཀྱི་འཐབ་རྩོད་སྒང་ལ་ང་ཚོ་སོ་སོའི་བློ་སྲོག་དང་མ་སོ་ནས་བོར་རྗེས་ད་དེ་འདྲ་བྱེད་མེད་པ་ཆགས་པ་རེད། ལྷག་པར་དུ་འདས་པའི་གི་ལོ་ད་15 20འི་ནང་ལ་དཔེར་ན་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་ཀྱིས་འགོ་བཙུགས་ནས་བྱས་ནས་ད་ག་འདྲ་བོད་པ་དངོས་གནས་དྲང་གནས་བོད་པ་ནང་ནས་ད་ཨ་ཡོད་ནང་གི་ད་ཡོད་ཟེར་བ་རེད། རྩ་ཆེ་ཤོས་ད་སེམས་ཤུགས་ཆེ་ཤོས་བོད་པ་160་རེ་གྲངས་ཤིག་ག་འདྲ་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་སྐུ་སྲོག་མེ་གསོད་བཏང་བ། དེ་འདྲ་བཏང་ཡོད་དུས་ཀ་ནས་ད་དཀོན་མཆོག་དྲང་པོ་བཤད་ན་ང་ཚོ་བོད་པ་ཚོ་ད་ང་རང་ཚོ་ད་ལྟ་སྐྱབས་བཅོལ་ནང་ཡོད་མཁན་བོད་པ་ཚོ་དཔེ་གཟབ་གཟབ་ཞེ་པོ་ཞིག་གནང་དགོས་དཔེ་གལ་ཆེན་པོ་རེད་ཤག་དཔེ་ཅིག་ཁ་ཤོག་རེད། ད་ཀླད་པ་མེད་པ་དཔེ་ད་ཕྱོགས་སྤང་ཕྱོགས་སྤང་ང་རང་ཚོ་ནང་ཁུལ་དཔེ་དཀྲུག་བསྡད་མཁན་གྱི་བོད་པ་དེ་ཚོ་དཀོན་མཆོག་ཏིས་ད་བསམ་བློ་བཏང་དགོས་འདུག་ད་རྒྱལ་བ་རིན་པོ་ཆེ་ལ་སྙིང་རྗེ་ད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་འདུག་ད། རྒྱལ་བ་རིན་པོ་ཆེ་ད་ད་ལྟ་བར་དུ་ག་ཚོད་དང་ག་ཚོད་སྐུ་ལས་བསྐྱོན་ཡོད་རེད། སོ་སོ་ཡིན་ནའི་གང་ལྟར་ད་རྒྱ་མི་རྒྱུག་ཁྱི་ཡིན་ནའི་རེད། ད་གང་ལྟར་དོལ་རྒྱལ་བསྟེན་མཁན་ཡིན་ནའི་རེད། ད་བོད་པའི་སྤྱི་ཚོགས་ནང་ལ་དཀྲུག་བསྡད་མཁན་དེ་ཚོ་མང་པོ་ཅིག་རྒྱལ་བ་རིན་པོ་ཆེ་ལ་མ་དགའ་དེ་ཚོ་བསམ་བློ་ཡག་པོ་ཞིག་བཏང་ད། རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་འདྲས་བཞེས་ཡོད་རེད་ད། ཁྱོན་ནས་དབྱེ་བ་མེད་པ། ད་གང་ལྟར་རྒྱལ་བ་རིན་པོ་ཆེ་གིས་གང་ཐུབ་ཐུབ་གནང་ཡོད་རེད། ད་དེ་ལ་ད་ལོ་དགུང་ལོ་90་ཕེབས་ཀྱི་ཡོད་རེད། ཕེབས་ཡོད་རེད། ད་དེ་ལ་ཡང་ཏོག་ཙམ་ཅིག་བསམ་བློ་བཏང་ནས་ད་གང་ལྟར་ཅིག་སོ་སོའི་དོན་དག་ལ་རྒྱལ་བ་རིན་པོ་ཆེ་གིས་སྐུ་ལས་ག་ཚོད་བསྐྱོན་ཡོད་པ་དེ་ད་འདི་ང་ཚོ་བསམ་བློ་ཡག་པོ་བཏང་ནས་རིག་པ་བསྒྲིམས་ནས་ད་ཏོག་ཙམ་དཀོན་མཆོག་དྲང་པོ་བཤད་ན་དཔེ་ཚོར་བ་ཡོད་པ་འདྲ་ཅིག Have some feeling. Have some feeling for His Holiness Dalai Lama. Have some feeling for your own people, for your own children. སོ་སོའི་མི་ཡིན་ནའི་རེད། སོ་སོའི་སྤུ་གུ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་ཡིན་ནའི་རེད། གང་ལྟར་སོ་སོའི་མི་རིགས་ལ་ད་ཚོར་བ་ཏོག་ཙམ་ཅིག་ད་དགོས་རེད་བ། ད་དཀོན་མཆོག་དྲང་པོ་བཤད་ན་ ད་ལྟ་ང་ཚོ་གི་ད་ད་ལྟ་རེད་བ། མི་རེ་གཉིས་ཀྱི་དོན་དག་ལ་ཨ་ནི་པད་ད་ཕ་མི་རེ་གཉིས་ཀྱི་རྙོག་དྲ་དེ་ཚུར་སྒྲུག་བྱས་ཨ་ནི་པད་ད་ཨ་ནི་པད་ཀླད་པ་ཁྱོན་ནས་མེད་པ། ད་རྒྱ་མི་གི་རྒྱུག་ཁྱི་རེད་ཟེར་ནའི་རེད། མ་རེད་ཟེར་ནའི་རེད། གང་ལྟར་ཀླད་པ་ཁྱོན་ནས་མེད་པ་ལ་ཨ་ནི་རྒྱ་མི་སྔོན་ཆད་ལ་ཕར་མཆོང་འགྲོ་གི་འདུག་བ། ད་དུས་ཚོད་ཆེད་དུ་ཞེ་པོ་ཅིག་ཐབས་སྐྱོ་བོ་རེད། གཟབ་གཟབ་གནང་རོགས་གནང་། དཀོན་མཆོག་ཡིན་ད། དེ་ང་ཚོ་དཔེ་ང་ཕྱི་རྒྱལ་གྲོགས་པོ་མང་པོ་ཡོད། ཕྱི་རྒྱལ་གྲོགས་པོ་དངོས་གནས་བོད་པ་ལ་དགའ་མཁན་དེ་འདྲ་ཡོད། ཁོང་ཚོ་གིས་ཟེར་གི་འདུག How sad, so sad. You Tibetans are so, so ཁ་ཤོ་རེད། ཅིག disunited, not united. Why are you fighting amongst each other? ཟེར་གི་འདུག Why don't you fight against China? Why don't you try to solve your problem within? ཟེར་ཏེ་ཕྱི་རྒྱལ་དེ་ཚོ་གིས་ཚུར་ཟེར་གི་འདུག་བ། དཀོན་མཆོག་ཡིན་ད། དེ་དུས་ག་ནས་ངོ་ཞེ་པོ་ཚ་གི་འདུག་ད་དཀོན་མཆོག་གསུམ། ད་སོ་སོའི་བོད་པ་རེད། ག་རེ་བྱེད་དགོས་རེད། ད་ངས་ལབ་ཀྱི་ཡོད་མ་རེད། ཁྱེད་ཡོད་མ་རེད། ད་ཁོང་ཚོ་མང་ཆེ་ནི་ད་སློབ་སྦྱོང་ཞེ་དྲག་ཡོད་མ་རེད། ཨ་ནི་འདི་བ་ལ་འཚོ་བ་སྐྱེལ་ག་ཡོང་བ་རེད། ཨ་ནི་དུས་ཚོད་ཡོད་མ་རེད། ཨ་ནི་མང་ཆེ་ནི་སློབ་སྦྱོང་ངས་ལབ་ཀྱི་ཡོད། ང་ཚོ་མང་ཆེ་ནི་ང་ཚོ་སློབ་སྦྱོང་half baked potato ཞོག་ཁོག་ཚོད་ལ་མ་ཚོད་ལ་གི་སློབ་སྦྱོང་འདི་འདྲ་རག་རྒྱུ་རེད། བྱས་ཙང་ཁོང་ཚོའི་ཁག་ཡོད་མ་རེད། ད་འདི་འདྲ་རེད་ཅེས་ལབ་ན་མ་གཏོགས་བྱེད་ཡག་གི་མི་འདུག་བ། བྱས་ཙང་དེ་ང་ཚོ་བོད་པ་ཚོ་ད་གང་ལྟར་ཡིན་པས། ད་ད་ལྟ་ངས་མདོར་བསྡུས་ན་ད་ད་ལྟ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ཏེ། ད་འདི་ནང་ལ་གལ་ཆེ་ཤོས་འདི་ག་རེ་འདུག་ཟེར་ན། ད་ད་ལྟ་སྲིད་སྐྱོང་ད་གསར་པ་ང་ཚོ་འདེམས་ཡག་གི་དུས་ཚོད་ཅིག་སླེབས་ཡོད་རེད། ལྷག་པར་དུ་སྤྱི་འཐུས། ད་སྤྱི་འཐུས་དེ་གནད་འགག་ཆེན་པོ་ཞེ་པོ་ཡིན་པ་ང་ཚོ་བོད་པ་ཚང་མས་མཁྱེན་གྱི་ཡོད་རེད་བ། ད་ད་ལྟ་གི་འདས་པའི་ལོ་50ནང་ལ་ད་སྤྱི་འཐུས་ཚོ་གི་ཕ་གིའི་ད་རེ་ཟུང་རེ་ཟུང་རེད་མ་གཏོགས་མང་ཆེ་ད་སོ་སོ་སོ་ཁེ་ཕན་སྒྲུབ་ཡག་དང་དེ་འདྲའི་རྐྱང་འོག་ལ་ད་འཁྲབ་བྱས་བྱས། བོད་མི་རིགས་ཀྱི་ཆེད་དུ་སྤྱི་འཐུས་ནང་ལ་ཡ་དངོས་གནས་དྲང་གནས་ཕ་གིའི་རྩལ་བརྒྱབ་ནས་བོད་མི་རིགས་ཀྱི་ཆེད་དུ་སོ་སོའི་རྐུབ་བཀྱག་བློས་བཏང་མཁན་སུ་བྱུང་སོང་། སྤྱི་འཐུས་ཚང་མ་ལོག་ན་ངས་ད་སོ་སོ་ནོར་ཡོད་མཁན་ཚོ་སོ་སོ་མ་འགྲིག་པ་བྱས་ནས་ནོར་ཡོད་མཁན་ཚོ་ཚོ་རླུང་ལངས་ཀྱི་རེད། ད་ལྡོག་སྐྱོན་རེད་བ། ཡིན་ནའི་ད་ད་ལྟ་ངས་ཀྱི་ཞུ་དགོས་ཡ་གཙོ་བོ་གང་ཡིན་ཟེར་ན། ད་ལྟ་བར་དུ་ང་ཚོ་བོད་པ་ཚོ་གི་སྤྱི་འཐུས་ག་འདྲས་སེ་བདམས་པ་རེད་ཟེར་ན། ད་ཁོ་སྤྱི་འཐུས་ཟེར་ཡ་དེ་གཞན་དག་སྤྱི་པའི་ལས་ཀ་བྱེད་ཡོད་དུས་ག་ནས་སྤྱི་པའི་ལས་ཀ་ཡོད་དུས་སྤྱི་པའི་ལས་ཀ་བྱེད་འདོད་མེད་པ་མང་ཆེ། ད་སྤྱི་འཐུས་བྱེད་ན་བྱེད་འདོད་མེད་པ་དེ་འདྲ་མང་པོ་ཡོད་རེད་བ། ད་དངོས་གནས་སློབ་སྦྱོང་ཡོད་མཁན་དང་ཚད་དང་ལྡན་པ་འདི་ཚོ་ནི་བྱེད་འདོད་ཡོད་མ་རེད། གང་ཟེར་དེ་ཆོ་མི་འདུག་བསམ། དེ་སོ་སོ་སོ་རྙོག་དྲ་ནང་ལ་ཡོང་ཡ་དང་ཨ་ནི་དུས་ཚོད་སྤྲད་མ་ཐུབ་པ། ད་མང་ཆེ་ད་སོ་སོ་དེ་ག་ཤོད་པ་རེད། བསྐོ་མཁན་འདི་ཚོ་གི་ད་མི་སྤྱོད་པ་ལོག་མཁན་འདི་ཚོ་ཡར་བསྐོས་བཞག་ཡོད་རེད་བ། བོད་མི་རིགས་དང་རྒྱལ་བ་རིན་པོ་ཆེ་དང་བོད་ཀྱི་འཐབ་རྩོད་ལ་བསམ་བློ་མ་བཏང་བར་ཕ་གིའི་སོ་སོ་རྐུབ་བཀྱག་ཟིན་ཐུབ་ཟིན་རེད། ད་ལྟ་བར་དུ་འདི་འདྲའི་ཡ་མང་ཆེ་རབ་ཅིག་ད་མེན་པ་འདི་ཚོ་ནི་སོ་སོ་སོ་གི་ནོར་བྱེད་ཅིག་ང་ལ་དགོངས་པ་དག་རོགས་གནང་ཞུ་གི་ཡིན། ངས་བཤད་པ་འདི་ཚོ་དེ་མིན་ངས་ཀྱི་ད་ད་ལྟ་བར་དུ་ང་ཚོ་ད་ལྟ་སྤྱི་འཐུས་འདི་གནད་འགག་ཆེ་ཤོས་ཆགས་ཀྱི་ཡོད་རེད། ང་ཚོ་བོད་མི་རིགས་ཀྱི་ཕ་གིའི་ད་ཅིག་ཆབ་སྲིད་ཀྱི་ཐག་བཅད་ས་ཡོད་ན་མེད་ན་ཕ་གིའི་སྤྱི་འཐུས་ཚོ་རེད་བ། ད་ད་ལྟ་བར་དུ་ང་ཚོ་གི་སྤྱི་འཐུས་རྡོག་རྒྱག་ག་འདྲས་ཡར་བཅུག་ཡོད་མེད་དེ་ད་འདས་པའི་གི་ལོ་ལྔ་དང་10ནང་ལ་ང་ཚོ་ད་འབྲས་བུ་འདི་དཔེ་གསལ་པོ་རེད་བ། ད་སྤྱི་འཐུས་ནང་ལ་ག་དུས་ཡིན་ན་རྙོག་དྲ་རྐྱང་མ་གཏོགས་བོད་མི་རིགས་ཀྱི་འཐབ་རྩོད་སྒང་ལ་སོ་སོ་དཔེར་ན་སྲོག་ཡིན་ནའི་རེད། རྐུབ་བཀྱག་འབེན་ལ་བཙུགས་ནས་ཐག་སུས་བཅད་སོང་། ད་ལྟ་བར་དུ། དུས་ཚོད་རྐྱང་འཕྲོ་བརླག་བཏང་ནས་སོ་སོའི་ཁེ་ཕན་རྐྱང་བསྒྲུབས་ནས་ད་ད་ལྟ་བར་དུ་འདུག་སེ་བསྡད་སོང་། ད་འདི་ང་ཚོ་གི་དངོས་ཡོད་གནས་ཚུལ་རེད་བ། ངས་ད་ག་སེ་གི་འདི་བཤད་ཀྱི་ཡོད་མ་རེད། ང་ཚོ་འདི་དེ་ལས་ཁ་ས་སྤྱི་འཐུས་ཚོགས་འདུ་ཚོགས་པ་དེ་ང་ཚོ་གི་ད་གང་ལྟར་དྲ་རྒྱའི་མདུན་ནས་མཐོང་གི་ཡོད་རེད། མཐོང་དུས་ག་ནས་ཨ་ཙི་ད་དུས་ཚོད་འཕྲལ་ཚོད་ག་རེ་བྱེད་ཀྱི་ཡོད་རེད་བསམ། ད་ཅིག་སེམས་སྐྱོ་གི་འདུག་བ། དཀོན་མཆོག་དྲང་པོ་ཞུས་ན། དཔེ་ད་ཅིག་ད་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་སྐུ་ལུས་མེར་སྲེག་བཏང་མཁན་དེ་ཚོ་རེད། ད་ང་ཚོ་བོད་ནང་ལ་ད་དུས་ཚོད་དཔེ་ད་དེ་ཚོ་ལ་ད་ཁྱོན་ནས་ཁོ་ར་བསམ་བློ་མ་བཏང་བར་སོ་སོའི་ཁེ་ཕན་ད་ཕར་སྐྱག་རྫུན་བཤད་ཚུར་སྐྱག་རྫུན་བཤད་ཅིག་ད་ལྟ་བར་དུ་འདུག་སེ་ལས་ཀ་བྱས་བསྡད་སོང་། ད་ང་ཚོ་དེ་ཚོ་སུས་བསྐོས་པ་རེད། ང་ཚོ་མི་མང་གིས། མཐའ་མ་མཐའ་མ་ང་ཚོ་མི་མང་གིས་རེད་བ། མི་མང་གི་འགན་ཡོད་རེད་བ། ད་མི་མང་གིས་ད་ལས་ཀ་བྱེད་མཁན་མི་འདུག་ད་མི་ད་རྙོག་དྲ་བཤད་མཁན་ད་ང་བྱེད་ཀྱི་ཡིན་ཟེར་མཁན་ཚང་མ་ལ་ཡར་བཅུག་བཞག་དུས་ག་ནས་ད་ང་ཚོ་འདས་པའི་གི་ལོ་10 15 20ནང་ལ་ང་ཚོ་སྤྱི་འཐུས་ག་འདྲ་ཅིག་བྱུང་ཡོད་རེད་ད། ད་དངོས་ཡོད་གནས་ཚུལ་རེད་བ། དེ་ངས་ད་ག་སེ་ངས་ཧམ་པ་དང་ངས་སྤྱི་འཐུས་ཚོ་ལ་ཡ་སྡུག་ག་བཤད་ནས་བཤད་འདོད་ཡོད་ནས་ངས་བཤད་ཡོད་མ་རེད་བ། ད་དེ་དངོས་ཡོད་གནས་ཚུལ་རེད་བ། ཅིག་ རེད། སྤྱི་འཐུས་ཟེར་མཁན་ན་དེ་ཅིག་རྩོད་གཞི་འདྲ་པོ་ད་ག་རེ་ལེན་ལེན་རེད། ཁོ་ལ་རྩོད་གཞི་ག་འདྲ་དང་ངས་ཁ་སང་ལབ་ཡིན་པ་མ་བྱན་ཀྱོག་ཚང་མ་ཚ་ཀྱོག་ཀྱོག་ཀྱོག་ཡིན་མ་ཡིན་ག་ལ་ང་ཚོ་རྙོག་དྲ་བཤད་ནི་སྤྱི་འཐུས་གྲོས་ཚོགས་ཆ་ཚང་ལ་ང་ཚོ་གི་དུས་ཚོད་བསྐྱལ་ཡ་ཡོད་རེད། ཡིན་ནའི་ད་བོད་མི་རིགས་ཀྱི་ཆེད་དུ་ང་ཚོ་དངོས་གནས་ཅིག་ཁོ་གནས་སྐབས་གནས་སྐབས་ཁེ་ཕན་སོ་སོས་བྱེད་ཐུབ་ཡ་ཅིག་བྱེད་མ་ཐུབ་ཡིན་ན་མི་མི་དགོས་ལྟ་ཁུངས་ལ་ལྟ་གི་མི་འདུག་བ། ད་ད་ལྟ་ང་ཚོ་བོད་པ་ཚོ་ག་ས་མྱོང་འདུག་བོད་ལ་བཞུགས་མཁན་བོད་པ་ཚོ་སྙིང་རྗེ། དཀོན་མཆོག་ཡིན་ད། ད་ང་འདི་ང་དྲན་གྱི་འདུག་བ། ད་འདི་ད་བོད་ནང་ཡོད་མཁན་བོད་པ་ཚོ་ག་འདྲ་རེ་ཅིག་ནས་ནི་བཞུགས་ཀྱི་ཡོད་ན་བསམ་འདི་སེམས་ཁྲལ་འདུག་བ། བྱས་ཙང་ད་ད་ལྟ་སྲིད་སྐྱོང་ཡིན་ནའི་རེད། ད་ད་ལྟ་ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཁ་སང་ཁོ་རང་བཞེངས་ཀྱི་ཡིན་གསུངས་ཡོད་རེད། དངོས་གནས་ད་འདས་པའི་གི་ལོ་ལྔའི་ནང་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཧང་སང་ཡག་གི་ཕྱག་ལས་གནང་སོང་། ད་ང་ཚོ་བོད་མི་རིགས་ལ་རྒྱལ་ཁབ་ཡོད་མ་རེད། རྒྱལ་ཁབ་མེད་དུས་ག་ནས་ཨ་ནི་ད་ཅིག་རྒྱལ་ཁབ་ཡོད་པ་ནང་བཞིན་གྱི་སྲིད་འཛིན་ནང་བཞིན་ཕྱག་ལས་གནང་ཐུབ་ཡ་ཁོ་རང་ཡོད་མ་རེད། ད་ཡིན་ནའི་ཁོ་རང་གིས་ཡར་མར་མང་པོ་གནང་སོང་། འདི་སྔོན་ལ་བློ་བཟང་སེང་གེ་ལགས་ལོ་ལྔ་དང་10་འདུག་ཟེར་བྱས་ད་ང་ཚོ་འདུག་ཟེར་ཁོ་རང་གིས་ཕྱག་ལས་ཡག་ཐག་ཆོད་གནང་ཡོད་རེད། ད་ག་ནང་བཞིན་ད་སྤེན་པ་ཚེ་རིང་ལགས་ཡིན་ནའི་རེད། ད་ད་ལྟ་འདས་པའི་ལོ་ལྔ་ནང་ལ་ཕྱག་ལས་དཔེ་ཡག་པོ་གནང་སོང་། ཨ་ནི་ངའི་བསམ་པ་ད་ད་དུང་ལོ་ལྔ་ཅིག་ཁོ་རང་ལ་ཕུལ་བ་ཡིན་ན་ཨ་ནི་ཁོ་རང་གིས་ད་ཅིག་འདས་པའི་གི་ལོ་ལྔ་འདི་གི་ཉམས་མྱོང་གིས་ཨ་ནི་ང་རའི་རེ་བ་ལ་ཡ་ལོ་ལྔ་ད་ལྟ་འགོ་ནས་ཕུལ་བ་ཡིན་ན་ངའི་བསམ་པ་ཧང་སང་གི་ཕྱག་ལས་གནང་ཐུབ་ཀྱི་རེད་བསམ་གྱི་འདུག་ད་ག་ནང་བཞིན་ད་དེ་ཁ་ཤོ་བ་རེད། ངས་ཁ་སང་གཅིག་བཤད་ཡོད། ག་རེ་བཤད་ཡོད་ཟེར་ན་ཡང་ཅིག་དངོས་གནས་ལོ་གཞོན་པ་ནང་ལས་དཔེ་སློབ་སྦྱོང་ཡོད་མཁན་ངས་བྱེད་ཀྱི་ཡིན་ཟེར་མཁན་དངོས་གནས་དྲང་གནས་ལོ་གཞོན་པ་ལོ་25ནས་35བར་གྱི་ལོ་25དང་35བར་གྱི་ཡོད་པའི་གི་ཨ་ནི་ཕོ་གསར་མོ་གསར་དེ་འདྲ་ཡར་ཐོན་པ་ཡིན་ནའི་ངས་དཔེ་དགའ་བསུ་ཞུ་གི་ཡིན། གང་ཡིན་ཟེར་ན་ཅིག་ང་ཚོ་རྒན་པ་ཚོ་གི་གནང་དགོས་དེ་དཔེ་གལ་ཆེན་པོ་རེད། ཡང་ལོ་གསར་པ་གི་དཔེར་ན་དེ་རིང་ཐོབ་ནས་མ་ཐོབ་ནས་གང་ལྟར་ལོ་གསར་པ་ཡར་དཔེ་སེམས་ཤུགས་ཀྱིས་ནི་ལོ་གསར་པ་གཉིས་གསུམ་མ་ཡིན་པ་10་15གི་ད་ང་སྲིད་སྐྱོང་བྱེད་ཀྱི་ཡིན་ཟེར་བྱས་ཡར་ལངས་ནས་ཨ་ནི་ཅིག་སོ་སོའི་གི་ད་ཅིག་ག་རེ་བྱེད་ཐུབ་ཀྱི་འདུག་དེ་འདྲས་ཀྱི་བསམ་འཆར་ཟེར་བ་རེད། བསམ་ཚུལ་བཏོན་ནས་ཨ་ནི་ཅིག་དེ་རིང་ད་དམངས་གཙོའི་གི་ཁ་ཤོ་བ་རེད། གོ་སྐབས་འདི་ལེན་ནས་ཨ་ནི་ཅིག་དེ་རིང་སྲིད་སྐྱོང་ང་རང་ཚོ་བོད་པའི་སྲིད་སྐྱོང་གདམ་ཡག་འདི་སྒང་ལ་ཨ་ནི་ཅིག་དངོས་གནས་དྲང་གནས་དམངས་གཙོ་འཁྲུག་པོ་ཅིག་ཕར་ཚུར་སྐྱོན་དང་ཅིག་མེད་པ་བཟོ་བ་མ་ཡིན་པ་དངོས་གནས་དྲང་གནས་ཀྱི་ད་གང་ལྟར་ཅིག་བོད་མི་རིགས་ཀྱི་འཐབ་རྩོད་འདི་ཡག་པོ་ག་འདྲས་བཏང་གི་ཡག་རུ་ག་འདྲས་ཡག་རུ་ཟེར་བ་རེད། ད་ངས་དགོངས་དག་འདི་མགྱོགས་ནས་མྱུར་དུ་སེལ་ཐུབ་ཡག་གི་བོད་མི་རིགས་ཀྱི་འཐབ་རྩོད་འདི་མགྱོགས་ནས་མྱུར་དུ་སེལ་ཐུབ་ཡག་གི་ག་འདྲས་བྱེད་གི་ཟེར་ཡ་འབྱོར་བ་འདི་ངས་དཔེ་གནད་འགག་ཆེན་པོ་མཐོང་འདུག་བྱས་ཙང་ངས་དེ་རིང་ང་རའི་གི་ད་ཅིག་ད་ལྟ་སྲིད་སྐྱོང་སྤེན་པ་ཚེ་ལགས་ཀྱིས་ཕྱག་ལས་དཔེ་ཡག་པོ་གནང་སོང་། ཨ་ནི་སྔོན་མ་བློ་བཟང་སེང་གེ་ལགས་ཀྱིས་ལོ་10་གནང་ཡོད་རེད། ཧང་སང་ཡག་པོ་གནང་ཡོད་རེད། བྱས་ཙང་ང་ཚོ་གལ་ཆེ་ཤོས་དེ་ག་རེ་ཡིན་ཟེར་ན། ང་ཚོ་ད་ལྟ་སྤྱི་ཚོགས་ནང་ལ་བློ་བཟང་སེང་གེ་གི་ཕྱོགས་དང་སྤེན་པ་ཚེ་རིང་གི་ཕྱོགས་ཟེར་ཡ་འབྱོར་བ་དེ་ཚོ་མཐའ་མ་མཐའ་མ་སུས་བཟོས་པ་རེད་ཟེར་ན་རྒྱ་མི་གིས་བཟོས་པ་རེད། རྒྱ་མིའི་རྒྱུག་ཁྱི་ཁ་ཤས་ཀྱིས་བློ་བཟང་སེང་གེ་གི་རྒྱབ་ལོགས་ཡིན་ནའི་རེད། སྤེན་པ་ཚེ་རིང་གི་རྒྱབ་ལོགས་ལ་བསྡད་ནས་ཨ་ནི་ཁོ་ཚོ་གིས་དཀྲུགས་ནས། དཔེར་ན་བློ་བཟང་སེང་གེ་ལགས་འདྲ་པོ་ཆ་བཞག་ན་དངོས་གནས་མི་ཧང་སང་ཡག་པོ་རེད། གང་ཟེར་ང་ཚོ་བོད་པའི་སྤྱི་ཚོགས་ཤིག་ནང་ཚང་མ་སྤེན་པ་ཚེ་རིང་ལགས་འདྲ་པོ་ཆ་བཞག་ན་མི་ཧང་སང་ཡག་པོ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་ཅིག་དཔེར་ན་བློ་བཟང་སེང་གེ་ལགས་ཡིན་ནའི་རེད། སྤེན་པ་ཚེ་རིང་ལགས་ཡིན་ནའི་རེད། རྒྱ་མི་ལ་ཁ་གཏད་ཅིག་རྒྱག་མཁན་ཞིག་རེད་མ་གཏོགས་ཅིག་དངོས་གནས་དྲང་གནས་ཅིག་བོད་མི་རིགས་བར་ལ་ནང་ཁུལ་ལ་དཀྲུག་མཁན་ཅིག་མ་རེད་བ། འདི་སུས་བཟོ་གི་འདུག་ཟེར་ན། འདིའི་རྒྱབ་ལོགས་ལ་ཁོ་རང་གཉིས་ཀྱི་རྒྱབ་ལོགས་ལ་ཡོད་པའི་མི་ཁ་ཤས་གཉིས་ཀྱིས་ཁ་ཤས་གཅིག་གིས་ཨ་ནི་ཁ་ཤས་རེ་རེ་གཉིས་རེ་གིས་ཨ་ནི་འདི་འདྲ་ཅིག་དཀྲུགས་བྱས་ཨ་ནི་སྤྱི་ཚོགས་ནང་ལ་ཨ་ནི་མི་ལྐུགས་པ་འདི་ཚོ་འདི་གཅིག་གིས་གཅིག་ལ་ཕར་ཚུར་རྐུབ་ལ་རྒྱུགས་ནས་འདི་འདྲ་བྱས་བྱས་ད་ད་ལྟ་ཁོ་གཉིས་ཀྱི་བར་ལ་ཁག་པོ་ག་ཚོད་བཟོས་སོང་། རེད། བློ་བཟང་སེང་གེ་ལགས་ཡིན་ནའི་རེད། སྤེན་པ་ཚེ་རིང་ལགས་ཡིན་ནའི་རེད། འདི་བླ་མ་མ་རེད། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་མ་རེད། དེ་ཡིན་དུས་ཀ་ནས་དེང་གི་སོ་སོ་ལ་ཡ་ག་རེ་ཡིན་ནའི་ང་དཔེར་ན་ང་ཚོ་འདྲ་པོ་རེད། ཅིག་ཞེ་སྡང་དང་ང་རྒྱལ་དང་ཕྲག་དོག་དང་དེ་འདྲས་ཀྱི་ད་ཕུང་བསྡད་པའི་གང་ཟག་ཅིག་རེད། དེ་ནི་ང་ཚོ་སྐྱེ་བོ་གཅིག་པ་གཅིག་རྐྱང་རེད། ཡིན་ནའི་ཅིག་བོད་མི་རིགས་ཀྱི་འཐབ་རྩོད་སྒང་སླེབས་ཡོང་དུས་ཀ་ནས་ཁོ་གཉིས་གཉིས་ཆར་ལ་དངོས་གནས་དྲང་གནས་ཧང་སང་ཡག་པོ་རེད། སྤོབས་པ་བྱེད་དགོས་རེད། དེ་ཡིན་དུས་ཀ་ནས་ངས་ད་ལྟ་ཅིག་རེ་བ་འདི་ད་ད་ལྟ་སྤེན་པ་ཚེ་རིང་ལགས་འགོ་ནས་ཕ་གིའི་སྲིད་སྐྱོང་གནང་ཐུབ་ཡག་གི་གོ་སྐབས་ཅིག་ང་ཚོ་ཚང་མ་ལ་ཕུལ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་དེ་མིན་འདི་སྒང་ལ་ཡ་ད་དམིགས་བསལ་གྱི་ཡང་དངོས་གནས་ལོ་ཆུང་བ་འདི་ཚོ་ད་ང་བྱེད་ཀྱི་ཡིན་ཟེར་མཁན་ཡིན་ན་ཡིན་ད་ཡིན། ང་ཚོ་དཔེ་ད་ལོ་གཞོན་གཞོན་ཨའི་ཌི་ཡ་གསར་བ་བསམ་བློ་གསར་བ་འཁྱེར་ཡོང་མཁན་འདི་ཚོ་ ཡིན་གཅིག་མིན་གཅིག་ཐོན་དགོས་རེད། ད་འདི་ངས་འདི་ཡང་ད་ལྟ་ད་བློ་བཟང་སེང་གེ་སྤེན་པ་ཚེ་རིང་ལགས་གནང་གི་རེད་ཟེར་ཞིག་ངས་ཀྱི་འདུག་བཤད་བྱས་ད་ཁོ་རང་རང་ཡིན་ཟེར་ཡ་ཞིག་མ་ཡིན་པ་ཡིན་ད་ཡིན། བྱེད་མཁན་མེད་ན་ད་རྦད་དེ་ཁོང་འདྲ་པོ་ཞིག་རེད། ད་ཡིན་ནའི་ཡང་ལོ་ཆུང་བའི་ནང་ལ་གོ་སྐབས་འདི་ས་ཆ་དང་མ་སོང་ནས་གོ་སྐབས་འདི་བསྐྲུན་ཡ་དེ་ངའི་བསམ་པ་གལ་ཆེན་པོ་རེད་བསམ་གྱི་འདུག་འདིའི་ཐོག་ནས་ལོ་ཆུང་ང་དེ་རིང་ད་གཉིས་མ་གོ་ཙ་གསུམ་བཞི་ལྔ་ཡར་ལངས་ནས་ད་ནི་སྲིད་སྐྱོང་བྱེད་ཀྱི་ལབ་ཡིན་ན་ངའི་བསམ་པ་འདི་ཨ་ནི་དཔེར་ན་གནད་འགག་ཆེན་པོ་མཐོང་གི་འདུག་འོ་འདི་འདྲའི་འདྲ་པོ་ཅིག་ཡིན། བྱས་ཙང་། ད་གང་ལྟར་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ད་ཅིག་ང་ཡིན་ཟེར་མཁན་ང་ཡིན་ཟེར་བར་ད་དཔེ་ང་རྒྱལ་རྐྱང་བྱས་ནས་ད་ད་ལྟ་སྤྱི་ཚོགས་ནང་ལ་ད་ད་ལྟ་ང་རང་ཚོའི་སྲིད་སྐྱོང་དང་དེ་སྤྱི་འཐུས་གདམ་ཡག་གི་སྐབས་ལ་ད་འགོ་ཚུགས་ཡོང་དུས་ག་ནས་ད་ལྟ་ནས་ཨ་ནི་དེ་པར་དེ་ལ་ཡ་ཅིག་གི་དུག་དང་མ་སོང་ནས་རྙོག་དྲ་བཤད་ཡོང་འདུག་བ། དེ་ཚོའི་འཕྲལ་དུ་ཚང་མ་ལོ་ཨ་ནི་ཅིག་གཟབ་གཟབ་གནང་དགོས་ཡ་ད་ཨ་ནི་ཅིག་སོ་སོ་མིག་ལོང་ཡོད་ནས་ཨ་ནི་གང་ལྟར་རྒྱལ་བ་རིན་པོ་ཆེའི་བཀའ་རྒྱུན་དུ་ནས་ཁྱེད་རང་ཚོ་ཉན་ཐུབ་ཀྱི་ཡོད་རེད། མིག་ལོང་ནས་ཨམ་ཅོག་དེ་ཏིས་ཏག་ཏག་བསྡད་ཀྱི་ཡོད་ན་ངའི་བསམ་པ་འདིའི་སྒང་ལ་ཡང་ཏིས་དགོངས་པ་བཞེས་ན་ཡག་པོ་རེད་བསམ་འདུག་འོ་ལགས་སོ། བཀྲ་ཤིས་བདེ་ལེགས། བོད་སྐད་ལ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་བོད་པ་ཚོ།